འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ད། གནད་དོན་གཙོ་བོ་གཉིས་འདྲ་ཅིག་ལ་ཐོག་ལ་ཞུ་དགོས་བསམ་སོང་། ད་དེ་རིང་ཨ་ནི་ར་ཤི་ཡ་གི་ཡང་ཡུ་ཁུ་རེན་གི་ས་ཆ་གྲོང་ཁྱེར་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ནས་ད་མི་མང་པོ་ཤི་རྨས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་བྱས། དེ་གཞན་པ་གཅིག་དེ་གནས་ཚུལ་ག་རེ་ཡིན་ཟེར་དུས་ཙམ་པ་ད། ད་ལྟ་གི་ང་ཚོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་མོང་གོ་ལི་ཡ་ནང་ལོགས་ལ་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སོང་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཡང་འཛམ་གླིང་རྒྱལ་སྤྱི་ནང་ལོགས་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་གི་ཡོད་རེད། དེ་ཡིན་ཙམ་པ་ནི་ཁོ་ཕ་ནང་ལས་ད་རྒྱལ་དོན་འཚམས་གཟིགས་འགྲོ་དགོས་དགོས་པ་གཙོ་བོ་ཅི་ཡིན་མིན་ཟེར་གྱི་ཡོད་རེད་པ། ད་དེ་ཚོ་གནད་དོན་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། དེ་རིང་ཁ་སང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ད་སྔར་ལས་སྡུག་ཙམ་ཟེར་ན་ད་ཕལ་ཆེར་མི་འགྲིག་རྒྱུ་ཡོད་རེད་དྲན་གི་མི་འདུག་ཅི་རེད་ཟེར་ན་ད་དེ་རིང་ཁ་སང་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཐོག་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་སྔོན་མ་དང་བསྡུར་བ་ཡིན་ན་རྦད་དེ་ཆེ་བ། དྲག་རྒོལ་ཤུགས་ཆེ་བ་དང་དྲག་རྒོལ་ད་ག་རེ་ལབ་དགོས་རེད། ཤུགས་ཆེ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་ཏེ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་ཡང་ཨ་ནི་དེ་སྔོན་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཁ་སི་ཀི་ས་ཁུལ་ཟེར་ཡ་དེའི་ནང་ལོགས་བཙན་འཛུལ་བྱས་ནས་བཟུང་དེ་ནི་ར་ཤི་ཡ་གི་དམག་དཔུང་དེ་དག་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཤར་ཕྱོགས་ངོས་ནས་ད་ས་ཁུལ་མང་པོ་ཅིག་ཁོང་ཚོ་གི་ད་དབང་འོག་ཏུ་བྱས་བཟུང་བཟུང་བྱེད་ཀྱི་ཡོད་པ་དང་མཉམ་དུ་ལ་དེ་ནི་ས་ཆ་མང་པོ་ལ་ད་ཉི་མ་ནས་ཉི་མ་བསྟུད་མར་ལ་དྲག་རྒོལ་ཆེན་པོ་དྲང་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ངས་འདི་ན་ཞུ་རྒྱུ་ད་ཤེས་པའི་ཆ་ནས་ངས་གི་བསམ་རྒྱུ་ག་རེ་བཤད་པ་ཡིན་ནམ། འོ་དེ་གི་མགོ་ལས་ངས་གི་ཚེས་གྲངས་འདི་འདི་རེད་ཟེར་ནས་ཕལ་ཆེར་མ་བཤད་རྒྱུ་ཞིག་ཡོད་ས་མེད་བསམ་རྒྱུ་ཁ་ནང་ལོགས། ཡིན་ན་ཡང་ད་རྣམ་པ་ཚོ་ཁ་ཤས་ཅིག་གིས་མཆན་ནང་ལོགས་ལས་བསམ་རྒྱུ་བཤད་དུས་ཚེས་གྲངས་དེ་ཚོ་མི་འདུག་མི་འདུག་ཟེར་དེ་འདྲ་མང་པོ་བཤད་བསྡད་མཁན་ཅིག་འདུག་བ། འོ་དེ་ཡིན་དུས་དེ་རྣམ་པ་ཚོ་གི་མཁྱེན་གི་མེད་ཡིན་ན་ག་རེ་ཡིན་ནམ་ཏག་ཏག་ཉན་གི་མེད་ཡིན་ན་མ་གཏོགས་པའི་གི་ངས་བསམ་རྒྱུ་ག་དུས་བཤད་པ་ཡིན་ན་དེ་བསམ་རྒྱུ་དེ་གི་མགོ་ལ་ངས་ཚེས་གྲངས་དེ་ག་དུས་བྱུང་ཡོད་མེད་དེའི་གི་ཐོག་ལ་ངས་ཕལ་ཆེར་ཅི་ཡང་མ་ལབ་པ་བཤད་གི་ཡོད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་རྣམ་པ་ཚོ་དེ་འདྲ་གསུངས་བསྡད་གི་འདུག་བ། དེ་ཡིན་དུས་ཙམ་པ་ད་ངས་དེ་རིང་འདི་ནང་ལ་གསལ་པོ་ཚེས་གྲངས་བཟོ་རྒྱུ་ཕྱིན་ཟིན་ན་ད། ད་ཕྱི་ཟླ་9་པའི་གི་ཚེས་པ་3་དེ་རིང་རེད་དུ་ཡོད་རེད་བ། དེ་རིང་དེ་ལ་ཨ་ནི་ཡུ་ཁུ་རེན་གི་ས་ཆ་གྲོང་ཁྱེར་དེ་འདྲ་ཅིག་ནང་ལོགས་ལ་ར་ཤི་ཡ་གི་དྲག་རྒོལ་ཧ་ལས་པ་གི་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དྲག་རྒོལ་བྱེད་ཡ་དེ་གཙོ་བོ་ག་བ་རེད་ཟེར་དུས་ཙམ་པ་ས་ཆ་དེ་ཡུ་ཁུ་རེན་གི་གྲོང་ཁྱེར་དང་ཨ་ནི་ད་ལྟ་ཁོང་ཚོ་གི་ཡུ་ཁུ་རེན་གི་ས་ཆ་ངོས་ནས་བཤད་ན་ས་ཆ་གི་ལྟེ་བ་ཡིན་པ་དེ་འདྲ་ཅིག་བརྩི་གི་འདུག་བ། ལྟེ་བ་གི་ས་ཁུལ་ཡིན་པ། ད་དེ་དབྱིན་ཇི་ནང་ལབ་པ་ཡིན་ན། Oblast of Central Ukraine ལབ་ནས་ས་ཆ་དེ་ད་དེ་གི་ས་ཆ་གི་ཁུལ་དེ་ལ་ས་ཆ་ད་ལྟ་དྲག་རྒོལ་ཕོག་ས་གི་ས་ཆ་དཀྱིལ་མ་ཁུལ་དེ་མིང་ལ་ག་རེ་ལབ་འདུག་ཟེར་ཡོང་དུས་ན། Poltava Oblast ཡང་ན་པོ་ཏྲ་བ་ས་ཁུལ་ཟེར་ཡ་ཅིག་ཡོད་རེད་པ། དེ་རེད་ཤག་ད་དེའི་གི་ས་ཁུལ་ནང་ལོགས་ཀྱི་གྲོང་ཁྱེར་ཅིག་ཡོད་རེད་པ། གྲོང་ཁྱེར་དེ་ལ་ད་ལྟ་པོ་ཏྲ་བ་སི་ཊི་ལབ་ཡ་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་དྲག་རྒོལ་དེ་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཤག་ད་དྲག་རྒོལ་ནང་ལོགས་བཤད་ཡོང་དུས་ཙམ་པ་ད་ང་ཚོ་གི་སྒྱོགས་མདེལ་གི་རིགས་ཀྱི་འབར་མདེལ་དེ་འདྲ་ཡོད་རེད་པ། ད་དེ་འདྲ་ཧ་ལས་པ་གི་ནུས་པ་ཡོད་མཁན་ཆེན་པོ་དེ་འདྲ་གཉིས་ཙམ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ཚོ་ཡིན་ན་དམིགས་བསལ་གྱི་འཕུར་གྲུ་དེ་འདྲ་དང་མི་འདྲ་བ་ཧ་ལས་པ་གི་གཏོར་རྒོལ་གཏོང་ཡ་ལ་ནུས་ཤུགས་ཆེ་བ་ཡོད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་འབར་མདེལ་གྱི་རིགས་དེ་གཉིས་དྲག་རྒོལ་ཆེན་པོ་དེ་མ་བྱས་པའི་སྔོན་ལ་ཨ་ནི་ར་ཤི་ཡ་གི་འཕུར་གྲུ་མང་པོ་ཅིག་དེ་ནང་ལ་གཏོང་ནས་དམིགས་བསལ་གྱི་ཞིབ་འཇུག་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་འབྲེལ་བ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་རྗེས་ལ་ཨ་ནི་འབར་མདེལ་ཆེན་པོ་སྒྱོགས་མདེལ་གྱི་རིགས་དེ་འདྲ་གཉིས་ཨ་ནི་ཡུ་ཁུ་རེན་གྱི་ཡུ་ཁུ་རེན་ཟེར་ར་ཤི་ཡ་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་གྲོང་ཁྱེར་དེ་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་འདུག་ཤག་ད་དེ་ས་ཆ་རྒྱལ་ས་གི་ལྟེ་བ་དེ་ས་ཆ་དེ་ག་བ་རེད་ཟེར་ཡོང་དུས་ཙམ་པ་ད་དེའི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཤེས་ཡོན་གྱི་ལྟེ་གནས་ཁང་ཟེར་གི་རེད་པ། Educational Institution ལབ་ཡ་ད་དེ་འདྲ་གི་ཅིག་ནང་ལོགས་ལ་བརྒྱབ་ཡོད་པ། དམིགས་བསལ་ར་ཤི་ཡ་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་ངོས་ནས་དམིགས་བསལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་སྐད་ཆ་དེ་འདྲ་བཤད་ཡོད་པ་ཅིག་ཆགས་བསྡད་ཤག་ད་ཁོང་ཚོ་གི་ཤེས་ཡོན་གྱི་ལྟེ་གནས་དེ་འདྲ་ཅིག་ནང་ལོགས་དྲག་རྒོལ་བྱས་ཡོད་པ། མཉམ་དུ་ལས་ཤེས་ཡོན་ལྟེ་གནས་ཁང་དེ་འདྲ་ཡོད་ས་ཅིག་གི་མཉམ་དུ་ལ་ཨ་ནི་ཁོང་ཚོ་གི་དམིགས་བསལ་གྱི་སྨན་ཁང་ཅིག་ཡོད་པ་ཟེར་གི་རེད་པ། འོ་ད་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དམིགས་བསལ་གྱི་ཤེས་ཡོན་གྱི་ལྟེ་གནས་དེ་གི་མིང་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ང་ཚོ་མི་ཚོ་ཕར་ཚུར་སྐད་ཆ་བཤད་ས་ཚོ་ད་དེ་འདྲ་གི་ཤེས་ཡོན་གྱི་སྦྱོང་ས་ཡོད་རེད་པ། ད་དེ་ལས་དབྱིན་ཇིའི་ནང་ལབ་པ་ཡིན་ན། Institute of Communication ལབ་ཡ་དེ་རེད། ད་དེ་འདྲ་ཅིག་གི་ལྟེ་གནས་ནང་ལོགས་ལ་ དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཙམ་པ་ད། ད་ལྟ་གི་བཤད་རྒྱུ་འདི་ཚོ་ཡིན་ན་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་ནི་འཛམ་བུ་གླིང་གི་ཁུངས་ལུང་ལྡན་པའི་གི་གསར་འགྱུར་ཁག་དེ་ཚོ་ནང་ལ་ཕར། ད་ཁོང་ཚོ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ར་ཤི་ཡ་སྲིད་གཞུང་ངོས་ནས་བཤད་རྒྱུ་དེ་ཅི་རེད་ཟེར་ཡོང་དུས་ཙམ་པ། ཁོང་ཚོ་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། དམིགས་བསལ་གྱི་ད་ལྟ་གི་ང་ཚོ་དམག་མི་དམག་སྦྱོང་བྱེད་ས་གི་ལྟེ་གནས་ཁང་དེ་འདྲ་ཡོད་རེད་བ། དམག་སྦྱོང་ལྟེ་གནས་ཁང་ཟེར་ཡ་ད་དབྱིན་ཇི་ནས་ལབ་པ་ཡིན་ན། Military Training Center ལབ་ཡ་དེ་རེད། འོ་ད་དེ་འདྲ་གི་ནང་ལོགས་ལ་ཁོང་ཚོ་གི་དྲག་རྒོལ་བྱས་ཡིན་ཟེར་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གོང་དུ་ནང་ལས། ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ཟེར་གྱི་ཡོད་པའི་ཤེས་ཡོན་གྱི་ལྟེ་གནས་ཟེར་ཡོང་དུས་ཙམ་པ་ད་དེ་མང་པོ་ཅིག་གིས་ཅི་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ར་ཤི་ཡ་གིས་བཤད་པ་དེ་དམག་སྦྱོང་བྱེད་ས་གི་ལྟེ་གནས་ཟེར་གི་རེད་པ། ད་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་དེ། དམག་སྦྱོང་ལྟེ་གནས་བྱེད་ས་དེ་དམིགས་བསལ་གྱི་ད་དམག་མི་དང་དམག་མི་ཕན་ཚུན་དམག་འཐབ་ཟེར་ན་རེད། དབྱེ་འབྱེད་ཟེར་ན་རེད། དེ་འདྲ་བྱེད་པའི་སྐབས་སུ་ཁོང་ཚོ་ཕར་ཚུར་བརྡ་ལན་བཤད་ས་གི་གང་ལྟར་དེ་འདྲ་གི་ས་ཆ་ལྟེ་བ་ཟེར་གི་རེད་པ། ཤེས་ཡོན་གྱི་ལྟེ་གནས་གང་ལྟར་དེ་འདྲ་སྦྱོང་བརྡར་སྤྲད་ས་ཡིན་པའི་གི་གནས་ཚུལ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་ལྟ་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་ཡ་ཟེར་ན་མི་འདུག་དྲག་རྒོལ་ཕོག་ས་གི་ས་ཆ་ཅིག་ཡོད་རེད་པ། ད་དེ་རྫས་ཟེར་གྱི་མི་འདྲ་བ་ཆགས་བསྡད་ལེ་རེད། ར་ཤི་ཡ་གི་བཤད་བསྡད་ཡ་དེ་ཡུ་ཁུ་རེན་གྱི་ངོས་ནས་བཤད་གི་ཡོད་མ་རེད། ཡུ་ཁུ་རེན་ངོས་ནས་བཤད་རྒྱུ་དེ་ད་ལྟ་གི་དམིགས་བསལ་གྱི་ད་ཀྱི་ག་རེ་ལབ་དགོས་རེད། ཕར་ཚུར་སྐད་ཆ་བཤད་ས་དང་དེ་འདྲ་གི་ལྟེ་གནས་ཅིག་ཡིན་པ་རེད་མ་གཏོགས་པ་དེ་དམིགས་བསལ་གྱི་དམག་མི་གི་ལྟེ་གནས་དེ་འདྲ་ཅིག་ཡིན་པ་བཤད་ཡོད་མ་རེད། ཡིན་ན་ཡང་ད་ར་ཤི་ཡ་གི་ངོས་ནས་དེ་དམག་མི་གི་ཕར་ཚུར་སྐད་ཆ་བཤད་ས་གི་དེ་འདྲ་གི་ལྟེ་གནས་ཅིག་ཡིན་པ་དེ་ལ་ཁོང་ཚོ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་དྲག་རྒོལ་དུ་ཕོག་ནས་དེ་ནས་གཏོར་སྐྱོན་གཏོང་རྒྱུ་མི་ཤི་རྨས་གཏོང་རྒྱུ་ག་འདྲ་བྱས་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ད་དེ་རྫས་ཟེར་གི་ཁུངས་ལུང་ལྡན་ཆེན་པོ་འདྲ་ཅིག་མ་རེད། ཁོང་ཚོ་ཐོག་ལ་རྒྱབ་འགལ་བ་དེ་ཙམ་པ་ཡ། ད་ཁོང་ཚོ་ངོས་ནས་ཅི་བཤད་ཡོད་རེད་ཟེར་ན། དམིགས་བསལ་གྱི་ད་ལྟ་གི་ཅིག་དམིགས་བསལ་གྱི་ལྟེ་གནས་ཁང་དེ་འདྲ་ཡིན་ན། ཨ་ནི་ཁང་པ་འདྲ་ཡིན་ན་ཅིག་ཕྱེད་ཀ་ལྷག་ཙམ་ཅིག་རྦད་དེ་ཁོ་རང་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་མི་ཤི་རྨས་གཏོང་རྒྱུ་གི་ཐོག་ནས་ཡིན་ན་མི་41བསད་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་རེད། ཨ་ནི་མི་180ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། དེ་ད་ལྟ་ད་ཅིག་ཁོང་ཚོ་གི་ཞིབ་འཇུག་བྱས་ནས་ར་སྤྲོད་བྱུང་བའི་གི་གནས་ཚུལ་དེ་འདྲ་ཆགས་བསྡད་པ། ད་ད་རུང་མུ་མཐུད་ནས་འཚོལ་བསྡད་ཡོད་པ། དམིགས་བསལ་གྱི་ཁང་པ་གཏོར་སྐྱོན་གཏོང་ཚར་དུས་ད་དེ་ཚོ་གི་འོག་ལས་མི་ཡང་ཚུར་མ་རྙེད་མཁན་དེ་འདྲ་ཡོད་པ་དང་། ད་ད་ལྟ་མུ་མཐུད་ནས་གཏོར་སྐྱོན་གཏོང་ནས་ཁང་པ་ལོག་ཐོག་གི་དེ་འདྲ་འོག་ལ་མི་ཡོད་མཁན་དེ་ཚོ་ཚུར་སྲོག་སྐྱོབ་བསྡད་པ། སྲོག་མང་པོ་ཞེ་པོ་ཅིག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ད་གྲངས་ཀ་དེ་ད་ལྟ་གི་གྲངས་ཀ་དེ་དེ་འདྲ་ཅིག་རེད་མ་གཏོགས་པའི་གི་དེ་ལས་ད་དུང་མང་ཙམ་གི་ཡོད་པའི་གི་ཡང་གནས་ཚུལ་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། ཨོ་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་གང་ལྟར་ཅིག་ར་ཤི་ཡ་གི་ཡུ་ཁུ་རེན་ནང་ལོགས་ལ་དྲག་རྒོལ་བྱེད་ས་གི་དམིགས་བསལ་གི་ས་ཆ་ད་ལྟ་པོ་ཊ་བ་གྲོང་ཁྱེར་ཟེར་ཡ་དེའི་ནང་ལོགས་ལ་དྲག་རྒོལ་ཧ་ལས་པ་གི་ཆེན་པོ་ཅིག་བྱས་པ་དང་། ད་ལྟ་གི་པོ་ཊ་བ་གྲོང་ཁྱེར་ཟེར་ཡ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གི་ས་ཆ་ངོས་ནས་ཡིན་ན་ས་ཆ་གི་བདག་དབང་གི་ཐོག་ནས་ས་ཆ་གི་དཀྱིལ་མ་གི་ས་ཁུལ་དེ་ཡིན་པ་བྱས། ཨ་ནི་ད་ལྟ་གི་ཡུ་ཁུ་རེན་གི་རྒྱལ་ས་ཡོད་རེད་པ། ཁིབ་ལབ་ཡ་དེ་དང་ཐག་རིང་པོ་ཞེ་དྲག་མེད་པའི་གི་ས་ཆ་དེ་འདྲ་ནང་ལོགས་ལ་ད་འབྱོར་ཡོད་པ་གི་དེ་འདྲ་གི་གནས་ཚུལ་བཤད་གི་ཡོད་རེད། དེ་ཡིན་ཙམ་པ་ད་རྒྱུན་ལྡན་ཐོག་ནས་བཤད་པ་ཡིན་ན་ད་ལྟ་པོ་ཊ་བ་གྲོང་ཁྱེར་ཟེར་ཡ་དེ་ཚོ་ཡིན་ན་ད་དེ་སྔོན་དྲག་རྒོལ་ཞེ་དྲག་མི་ཕོག་ཡ་གི་ས་ཆ། དམིགས་བསལ་གི་ཅིག་དམག་མི་གི་དམག་རྒྱབ་ས་གི་ས་ཆ་ལྟེ་བ་དེ་འདྲ་མ་ཡིན་པ་གི་དམིགས་བསལ་གི་ཅིག་དེ་སྔོན་དྲག་རྒོལ་ཞེ་དྲག་མ་ཕོག་ཡ་གི་ས་ཆ་དེ་འདྲ་ཡིན་པའི་ཅིག་བཤད་གི་ཡོད་རེད། ཡིན་ན་ཡང་ད་ད་རེས་དྲག་རྒོལ་ཆེན་པོ་འདི་འདྲ་ཅིག་ཕོག་འོང་དུས་ད་དེ་གི་ཅི་སྟོན་གི་ཡོད་རེད་ཟེར་ན། ད་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ད་སྔར་དང་མི་འདྲ་བ་གི་ཡུ་ཁུ་རེན་གི་ས་ཆ་ནང་ཇེ་མང་མང་འཛུལ་ཡོང་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་གི་ཡོད་རེད། ཤེས་པའི་ཆ་ནས་ད་ངས་གོང་དུ་ཞུས་པ་ནང་བཞིན་གི་ཅིག་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ཡུ་ཁུ་རེན་གི་དམིགས་བསལ་གི་ས་ཆ་ཤར་ཕྱོགས་ཀྱི་ངོས་ནས་ཧ་ལས་པ་གི་ཤུགས་ཆེན་པོ་ནང་ལོགས་འཛུལ་འགྲོ་གི་ཡོད་རེད་པ། འོ་དེ་ད་དེ་རིང་ཁ་སང་སྤྱི་ཡོངས་ནས་བཤད་ན་ར་ཤི་ཡ་གི་ཕྱོགས་ལ་རྒྱལ་ཁ་ཆེན་པོ་ད་དམག་མི་གི་བསད་རྒྱུ་དེ་གི་ཐོག་ནས་བཤད་ན་རེད། ས་ཆ་ཟིན་རྒྱུ་གི་ཐོག་ནས་བཤད་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་མྱོང་བསྡད་གི་ཡོད་པ་དེ་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཡོངས་གྲགས་ཅན་འདྲ་གཅིག་རེད། དེ་དང་མཉམ་དུ་ད་གཞན་པ་ངས་གནས་ཚུལ་བཤད་རྒྱུ་དེ་ཅི་ཡིན་ཟེར་ན། ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཨ་ནི་མོང་གོ་ལི་ཡ་ནང་ལོགས་ལ་ད་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་དེ་འདྲ་ཅིག་སོང་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་སོང་བའི་གི་ཚེས་གྲངས་དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་ཟླ་9པའི་གི་ཚེས་པ་2ཁ་སང་རེད་ཡོད་རེད་པ། འོ་དེའི་ཉིན་མོ་དེ་ལ་ཨ་ནི་ཝ་ལ་ཏི་མིར་ཕུ་ཊིན་དེ་མོང་གོ་ལི་ཡ་རྒྱལ་ཁབ་ནང་ལོགས་སོང་ཡོད་པ་ཟེར་གི་རེད་པ། ད་མོང་གོ་ལི་ཡ་ཟེར་དུས་ང་ཚོ་བོད་སྐད་ནང་ལོགས་སོག་པོ་སོག་པོ་ཟེར་བསྡད་གི་ཡོད་རེད་པ། ད་སོག་པོ་ལ་རྒྱལ་ཁབ་ཕྱི་ནང་གཉིས་ཡོད་དེ་ལས་མི་རེད། ད་ད་ལྟ་གི་དེ་འདྲ་ཡིན་ན་ཕྱི་མ་དེ་བརྩི་གི་ཡོད་རེད་པ། ཁོ་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ། ནང་མ་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་ཁ་སང་བཤད་བསྡད་པའི་གི་ད་འདི་རེད། རང་སྐྱོང་ལྗོངས་ལབ་ཡ་ཅིག་ཡོད་རེད་པ། དེའི་གི་མིང་ཡོད་བསྡད་པའི་གི་ད་ལྟ་གི་སོག་པོ་ནང་སོག་ཟེར་ཡ་ཅིག་ཡོད་རེད་པ། ནང་སོག་དང་ཕྱི་སོག་ལབ་ཡ་ཅིག་ཡོད་རེད་པ། འོ་ནང་སོག་ཟེར་གྱི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་དབང་སྒྱུར་བྱས་བསྡད་པའི་གི་དེ་རེད། ད་ལྟ་ཕྱི་སོག་དེ་འདྲ་ཡིན་ན་ཨ་ནི་ཁོ་རང་བཙན་རྒྱལ་ཁབ་དེ་ཡང་ཨ་ནི་སྤྱི་མཐུན་རྒྱལ་ཁབ། ད་ལྟ་སོག་པོ་སྤྱི་མཐུན་རྒྱལ་ཁབ་ཟེར་གི་འདུག་བ། ཁོང་ཚོ་Mongolian People's Republic ལོ་ཡ་དེ་རེད། འོ་དེའི་ནང་ལོགས་རེད། ད་ཕུ་ཊིན་ཕ་གི་ལས་ད་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་གསུངས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་ཁོང་ད་རེས་འགྲོ་རྒྱུ་དེ་འདྲ་ཡིན་ན་ནི་སོག་པོ་གི་རྒྱལ་ས། རྒྱལ་ས་གི་དེ་གི་མིང་ལ་འདི་ལབ་གི་འདུག་བ། ཨུ་ལམ་བ་ཏ། འོ་ད་དེའི་ནང་ལོགས་ལ་སླེབས་ནས་ནི་ཕེབས་བསུ་གཟབ་རྒྱས་ཞིག་གི་ཐོག་ནས་ཝ་ལ་དི་མེར་ཕུ་ཊིན་ནས་འཚམས་འདྲི་ཞུས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལེ་རེད། དེ་འདྲ་ཙམ་པ་ད་ཁོ་འདྲ་ཡིན་ན་ཀྱི་ད་ན་ནིང་ལོ་ལ་ཕྱི་ཟླ་ལྔ་པ་ནང་ལོགས་ཟེར་གི་རེད་བ། 2023་ཕྱི་ཟླ་ལྔ་པ། ལྔ་པ་རེད། ཕྱི་ཟླ་གསུམ་པ་རེད། ད་ཕྱི་ཟླ་གསུམ་པ་ནང་ལོགས་ལ་ནི་ད་ག་རེ་ལབ་དགོས་རེད། རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཡོད་རེད་བ། International Criminal Court ལབ་ཡ་དེའི་གི་དམིགས་བསལ་གྱི་གསལ་བསྒྲགས་ཅིག་བཏང་ཡོད་རེད་བ། གསལ་བསྒྲགས་དེ་ཆི་རེད་ཟེར་ཡོང་དུས་ཙམ་པ་ད་ཝ་ལ་དི་མེར་ཕུ་ཊིན་གྱིས་ད་ལྟ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ལུགས་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ནང་འགྲོ་བ་ཡིན་ན་དམིགས་བསལ་གྱི་ད་ལྟ་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་དེའི་གི་ཚོགས་མི་ཡིན་པའི་གི་རྒྱལ་ཁབ་སུ་ས་ལ་ཁོ་ད་སླེབས་པ་ཡིན་ན་འཛིན་བཟུང་བྱེད་ཆོག་ཡ་གི་གང་ལྟར་དབང་ཚད་ཟེར་ན་མི་འདུག་ཚང་མ་ལ་ཡོད་ཚུལ་དེ་འདྲ་གི་མོས་མཐུན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ད་དེ་གསལ་བསྒྲགས་བྱས་ནས་བཟུང་ཨ་ནི་ཝ་ལ་དི་མེར་ཕུ་ཊིན་དེ་ད་ལྟ་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ཟེར་ཡ་ཅིག་ཡོད་རེད་བ། ད་དེ་གི་ཚོགས་མི་ཡིན་པ། ད་ལྟ་གི་སོག་པོ་རྒྱལ་ཁབ་དེ་ཡིན་པ་བཤད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཡོང་ཡག་གི་ཐེངས་དང་པོ་དེ་འདྲ་གསལ་བསྒྲགས་བྱས་ནས་ཁོ་འཛིན་བཟུང་བྱེད་ཡ་གསལ་བསྒྲགས་བྱས་ཡོད་རེད་བ། ད་དེ་གསལ་བསྒྲགས་བྱས་ནས་བཟུང་དེ་འདྲ་གི་ཚོགས་མི་ཡིན་པ་རྒྱལ་ཁབ་ཀྱི་ནང་ལོགས་ལ་གཟིགས་སྐོར་འགྲོ་རྒྱུ་གི་ཐོག་མ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ནི་ཀྱི་ད་རྙོག་གླེང་མང་པོ་ཅིག་ཡོང་གི་ཡོད་རེད། རྙོག་གླེང་ཡོང་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཀྱི་ཡུ་ཁུ་རེན་གཙོས་པའི་གི་དེ་ནས་ད་ཡུ་རོབ་མཐུན་ཚོགས་ཟེར་ན་རེད། དེ་ནས་ཨ་རི་ཟེར་ན་རེད། ད་དེ་ཚོ་གི་ཀྱི་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ་ད་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ངོས་ནས་དེ་འདྲ་གི་གཏན་འབེབས་བྱས་ཚར་བ་དང་། ཨ་ནི་སོ་སོ་གི་ཚོགས་མི་དེ་ཚོ་གི་ཀྱི་ད་པུ་ཊིན་སླེབས་པ་ཡིན་ན་དེ་འཛིན་བཟུང་ཆོག་པའི་གི་དབང་ཚད་དེ་འདྲ་ཡོད་པའི་གི་བཀའ་རྒྱ་ནན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐག་གཅོད་བྱུང་ཚར་དུས་དེ་ནི་མོང་གོ་ལི་ཡ་སོག་པོ་རྒྱལ་ཁབ་དེ་དམིགས་བསལ་གི་དེ་གི་ཚོགས་མི་ཅིག་ཡིན་དུས་ཨ་ནི་ངེས་པར་དུ་འཛིན་བཟུང་བྱེད་དགོས་པའི་གི་གནས་སྟངས་འདི་འདྲ་གི་ཐོག་ལ་ཁོང་ཚོ་གི་སྐུལ་མ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་ནའི་ཡང་ད་དེ་ཚོ་ཚང་མ་ལ་ནི་སོག་པོ་སྲིད་གཞུང་གི་ངོས་ནས་ཁས་ལེན་མ་བྱས་པ་རྦད་དེ་ཡ་མེད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་ད་ད་ལྟ་ཝ་ལ་དི་མེར་ཕུ་ཊིན་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་གི་ཁྲིམས་ཁང་དེ་འདྲ་གི་ཚོགས་མི་ཡིན་པ་ཅིག་ནང་ལོགས་ལ་ད་ཀྱི་རྒྱལ་དོན་གཟིགས་སྐོར་འགྲོ་ནས་འཛིན་བཟུང་མི་བྱེད་ཡ་འདི་ལྟ་བུ་གནས་ཚུལ་ཐོག་དང་པོ་འདྲ་ཅིག་རེད་པས་ཟེར་ན་དེ་ཐོག་དང་པོ་ཅིག་རྩ་བ་ཉིད་ནས་མ་ཡིན་པ། དཔེར་ན་2015་ལོ་ལ་ཡིན་ན་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་ཨ་ནི་ད་ལྟ་སུ་དཱན་གི་སྲིད་འཛིན་ཅིག་འདུག་བ། ཁོ་ཡང་ཅིག་རྒྱལ་ཁབ་ག་བ་ནང་ལ་ཅིག་འགྲོ་བ་ཡིན་ན་ཅིག་དམིགས་བསལ་གྱི་ཁོ་རང་གི་ནག་ཉེས་ཆེན་པོ་བསགས་རྒྱུ་མི་རིགས་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་ལས་འགུལ་ཆེན་པོ་ཅིག་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་འཛིན་བཟུང་བྱེད་ཆོག་པའི་གི་ཡང་བཀའ་རྒྱ་ནན་པོ་དེ་འདྲ་ཅིག་རྒྱལ་སྤྱིའི་ཉེས་ཅན་པའི་ཁྲིམས་ཁང་ངོས་ནས་བཏང་ཡོད་པ་དེ་འདྲ་ཅིག་བཤད་བཞག་ཡིན་ན་ཡང་ཁོ་རང་ཅིག་ལྷོ་ཨ་ཧྥི་རི་ཀ་དེ་ཚོ་ནང་འགྲོ་དགོས་སུ་འཛིན་བཟུང་དུ་ག་བ་བྱེད་དགོས་ཡ་ཧ་ལས་པ་གི་ཡང་ཆེ་མཐོང་ཆེན་པོ་ངོས་ནས་ཕེབས་བསུ་ཞུས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་པུ་ཊིན་ཡིན་ན་ཅིག་འདི་འདྲ་གི་གནས་ཚུལ་སླེབས་ཡོང་དུས་ད་སོག་པོ་རྒྱལ་ཁབ་དེ་འདྲ་ཡིན་ན་ད་རེས་ཅི་ཟེར་གི་རེད་གོ། འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ཚོགས་མི་གཅིག་གི་ཁོངས་གཏོགས་ཡིན་པ་དང་དེའི་ཡང་ཨ་ནི་ན་ནིང་ལོ་རེ་ཅིག་ཁོང་ཚོ་གི་ཚོགས་མི་སུ་འདྲ་གཅིག་རྒྱལ་ཁབ་ནང་ལོགས་ནས་པུ་ཊིན་སླེབས་པ་ཡིན་ན་འཛིན་བཟུང་ཆོག་པའི་གི་དེ་འདྲ་གི་བཀའ་རྒྱ་བསྒྲགས་ཟིན་ན་མི་འདུག་ཐག་གཅོད་བྱས་ཚར་དུས་དེ་ཀྱི་སོག་པོ་རྒྱལ་ཁབ་ནང་ལ་པུ་ཊིན་ཡོང་རྒྱུ་དེ་འཛིན་བཟུང་ཕར་བཞག་ད་ཕེབས་བསུ་གཟབ་རྒྱས་ཞུ་རྒྱུ་དེ་གི་ངོས་ནས་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཀྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ངོ་ཚ་ཆེན་པོ་ཅིག་ཡིན་ལུགས་ཟེར་གི་རེད་པ། དེ་འདྲའི་དགག་པ་ཤུགས་ཆེན་པོ་རྒྱག་མཁན་དེ་འདྲ་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་ད་སོག་པོ་རྒྱལ་ཁབ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་གི་ཐོག་ནས་བཤད་པ་ཡིན་ན་དེ་ཡང་ཅིག་ཁོ་རང་གཉིས་སོ་སོ་གི་སྒེར་དོན་གྱི་ཆེད་དུ་ལས་དམིགས་བསལ་གྱི་སོག་པོ་རྒྱལ་ཁབ་ངོས་ནས་དེ་འདྲ་བྱེད་མི་ཕོད་པ་གཅིག་དང་གཉིས་ནས་ཁོང་ཚོ་ཁེ་ཕན་ལ་བསམ་ནས་རྩ་བ་ཉིད་ནས་བྱེད་ཀྱི་མེད་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཆགས་འོང་དུས་ཨ་ནི་ཅིག་ཡང་དེ་ལ་དམིགས་བསལ་གྱི་ཁོང་ཚོ་དང་འབྲེལ་བའི་གི་གནས་སྟངས་ཀྱི་ཐོག་ནས་བཤད་ན་དེའི་ཚིག་གི་དགག་པ་རྒྱག་རྒྱུ་མེད་པའི་གི་གང་ལྟར་གནད་དོན་ཅིག་ཆགས་བསྡད་པ་ཟེར་ནས་ད་གླེང་སློང་ཆེན་པོ་ཕྱོགས་གཉིས་སུ་དེ་འདྲ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད། ཡིན་ན་ཡང་ད་སོག་པོ་རྒྱལ་ཁབ་དེ་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ཚོགས་མི་ཅིག་ཡིན་པའི་ཆ་ནས་ཨ་ནི་ད་རེས་ཀྱི་ ཁོང་ཚོ་གི་ངོས་ནས་སོག་པོ་རྒྱལ་ཁབ་ལ་དམིགས་བསལ་གྱི་ཡི་གེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཝ་ལ་ཏི་མེར་ཕུ་ཏིན་ཁོང་ཚོ་སར་སླེབས་འོང་དུས་ཀྱི་འཛིན་བཟུང་བྱེད་དགོས་པའི་གི་དེ་སྔོན་ཁོང་ཚོ་གི་ངོས་ནས་ད་དམིགས་བསལ་གྱི་ཐག་གཅོད་གཏན་འབེབས་བྱུང་ཡོད་རེད་བ། དེ་འདྲ་གྱི་ཡི་གེ་བཏང་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། ཡིན་ན་ཡང་ད་གང་ལྟར་སོག་པོ་སྲིད་གཞུང་གི་ངོས་ནས་དེ་ལ་ཅིག་ཁས་ལེན་རྩ་བ་ཉིད་ནས་མ་བྱས་པའི་གི་ཡ་ལན་ཡ་མེད་བཏང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་དེ་གཅིག་རེད། དེ་ནས་ད་དེའི་དང་མཉམ་དུ་ལ་དམིགས་བསལ་གྱི་ད་ད་རེས་ཝ་ལ་ཏི་མེར་ཕུ་ཏིན་མོང་གོ་ལི་ཡ་ནང་ལོགས་ད་སོག་པོ་རྒྱལ་ཁབ་ནང་ལོགས་ཀྱི་འགྲོ་དགོས་པའི་གི་གཟིགས་སྐོར་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་རེད། དེ་ནས་ཅིག་སོག་པོ་གི་དེ་ཁོ་འཛིན་བཟུང་མ་བྱེད་ཡག་གི་རྒྱུ་མཚན་ཅི་ལ་ཐུག་ཡོད་རེད་ཟེར་རྒྱུ་ཡོད་རེད་བ། ད་དེ་གནད་འགག་ཅིག་རེད་གི་ཡོད་རེད་བ། དེ་ཡིན་ཙང་པ་ད་ད་རེས་ཁོ་རྒྱལ་དོན་འཚམས་གཟིགས་འགྲོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་གྱི་དཔལ་འབྱོར་གནད་དོན་དང་འབྲེལ་བའི་གི་ཐོག་ནས་ཡིན་པ་དེ་ཡོངས་གྲགས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་གི་ཡོད་རེད། དེ་ནས་ད་ཁོ་འཛིན་བཟུང་མ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་ཐུག་ཡོད་རེད་ཟེར་བ་འདི་ཚང་མ་ངས་གོང་དུ་ཞུས་པ་ནང་བཞིན་གྱི་གཅིག་ནས་ར་ཤི་ཡ་དེ་སྟོབས་ཆེན་རྒྱལ་ཁབ་ཡིན་པ་དང་ར་ཤི་ཡ་དེ་བསྡུར་བ་ཡིན་ན་ད་སོག་པོ་རྒྱལ་ཁབ་ཟེར་རྒྱུ་དེ་ན་སྦ་ར་གོང་འདྲ་ཅིག་མ་གཏོགས་མ་རེད་པ། དཔེར་ན་ད་ཁོང་ཚོ་གི་མི་འབོར་ཆ་མཚོན་པ་ཡིན་ན་མི་འབོར་དེ་ས་ཡ་3.4་འདྲ་ཅིག་མ་གཏོགས་མེད་པའི་གི་དེ་འདྲ་གི་བཤད་དགོས་རེད་བ། དེ་ས་ཁྱོན་ནས་བཤད་པ་ཡིན་ན་ཁོ་དེ་ཙམ་འདྲ་ཅིག་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ངོས་ནས་བཤད་ན་རེད་དེ་རྒྱལ་ཁབ་ཀྱི་དམིགས་བསལ་གྱི་ཆབ་སྲིད་རིགས་མ་གང་གི་ཐོག་ནས་བཤད་པ་ཡིན་ན་ད་ར་ཤི་ཡ་ད་བསྡུར་ཐབས་རྩ་བ་ཉིད་ནས་མེད་པའི་གི་གནམ་དང་ས་གི་ཁྱད་པར་ལྟ་བུ་ཡོད་རེད་ཟེར་ན་མི་འགྲིག་པའི་གང་ལྟར་དེ་འདྲ་གཅིག་གི་ངོས་ནས་བཤད་པ་ཡིན་ན་ཁོང་ཚོ་གི་ཅིག་ར་ཤི་ཡ་ལ་དགྲ་ཟ་བ་ཡིན་ན་ཁོང་ཚོ་ལ་ད་ཅིག་སྡུག་ཅག་ཅིག་མ་གཏོགས་འོང་རྒྱུ་མེད་པའི་གི་དེ་འདྲ་གི་ད་འཇིགས་སྣང་ཅིག་གི་ཐོག་ནས་ཡིན་པ་དེ་དངོས་ཡོད་གནས་སྟངས་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་མཁན་ཅིག་ཡོད་རེད། ད་དངོས་ཡོད་གནས་ཚུལ་ངོ་མ་ཡིན་པ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་མོང་གོ་ལི་ཡ་སོག་པོ་རྒྱལ་ཁབ་ནང་ལོགས་ད་རེས་ཝ་ལ་ཏི་མེར་ཕུ་ཏིན་སླེབས་ཡོང་དུས་ཁོང་ཚོ་གི་འཛིན་བཟུང་མི་བྱེད་ཡག་གི་རྒྱུ་མཚན་ངོས་ལེན་མི་བྱེད་ཡག་གི་རྒྱུ་མཚན་ཟེར་རྒྱུ་རེད་བ། དེ་གཙོ་བོ་དེ་ཅི་རེད་ཟེར་ཡོང་དུས་ཙམ་པ། ད་ད་ལྟ་དམིགས་བསལ་གྱི་ནུས་ཤུགས་རིགས་དེ་འདྲ་ཡོད་རེད་བ། ད་ནུས་ཤུགས་གློག་དང་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཡོད་ལེ་མ་རེད། དམིགས་བསལ་གྱི་ཆུ་དང་ད་གློག་དང་དེ་འདྲ་གི་ནུས་ཤུགས་འདྲ་ས་གི་ས་ད་དེ་འདྲ་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་ཨེ་ནར་ཇི་ལབ་ཡ་དེ་རེད་ད། ད་དེ་ཚོ་དེ་དགོས་ཡ་དེ་ཅི་དགོས་ཡོད་རེད་ཟེར་ན་སྣུམ་དང་སྣུམ་ཟེར་གློག་དང་ཆུ་དང་ད་དེ་ཚོ་འདོན་སྤེལ་བྱེད་ས་གི་མང་པོ་ཡོད་རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ཡིན་ན་ཧ་ཅང་དགོས་མཁོ་ཆེ་བའི་གི་དེ་འདྲ་གི་ད་ཅི་ཟེར་གི་རེད་མཐུན་རྐྱེན་ཡོད་རེད་བ། ད་དེ་ཚོ་གི་ད་ལྟ་གི་ནུས་ཤུགས་སྤྱི་པོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་བརྒྱ་ཆ་ཐོག་ནས་བཤད་ན་བརྒྱ་ཆ་95་དེ་ར་ཤི་ཡ་ནས་ད་སོག་པོ་རྒྱལ་ཁབ་ནང་ལོགས་ནས་ནང་འདྲེན་བྱེད་ཀྱི་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་ཚོ་གིས་ཁོང་ཚོ་གི་བརྟེན་བསྡད་པ་ཡོད་པ་རྒྱུ་མཚན་གཅིག་རེད། གཉིས་པ་དེ་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ་དམིགས་བསལ་གྱི་གློག་གི་རིགས་ཡོད་རེད་བ། གློག་ད་ཆུ་གློག་དང་དེ་འདྲ་གི་རིགས། གློག་ང་ཚོ་ནམ་རྒྱུན་མི་གི་འཚོ་བ་ཁྲོད་ནང་ལ་བེད་སྤྱོད་གཏོང་ཡ་ཡོང་རྒྱུ་གི་ད་དེ་འདྲ་གི་རིགས་ཀྱི་ཐོག་ནས་བཤད་ན་གློག་སྤྱི་པོ་གི་ཐོག་ནས་བརྒྱ་ཆ་20་ལྷག་ཙམ་གྱིས་ར་ཤི་ཡ་གི་ད་སོག་པོ་རྒྱལ་ཁབ་ནང་ལོགས་ནས་ནང་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གྱི་གནས་ཚུལ་ཐོན་གི་ཡོད་རེད། ད་དེ་དང་མཉམ་དུ་ལ་གཞན་པ་དམིགས་བསལ་གྱི་ང་ཚོ་གི་ཅིག་རང་བྱུང་གི་མཐུན་རྐྱེན་དང་དེ་འདྲ་གི་ཐོག་ནས་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ད་ཚོང་འབྲེལ་གྱི་ངོས་ནས་བཤད་ན་ཤུགས་ཧ་ལས་པ་ཆེན་པོ་ཅིག་ད་ཟས་རིགས་དང་དེ་འདྲ་གི་ཐོག་ནས་ཅིག་ཕ་གི་ལ་སོག་པོ་རྒྱལ་ཁབ་ནང་ལོགས་ནས་ར་ཤི་ཡ་གི་ནང་འདྲེན་བྱེད་ཀྱི་ཡོད་པ་མཐུན་རྐྱེན་ཡོད་གི་ཡོད་པ་ཟེར་གི་རེད་པ། ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་ཐུག་འོང་དུས་དེ་ནས་རང་བཞིན་གྱིས་ཨ་ནི་ཅིག་སོག་པོ་རྒྱལ་ཁབ་དེ་ཅིག་ཝ་ལ་ཏི་མེར་ཕུ་ཊིན་ནས་ཅིག་གང་བསྟུན་ཐུབ་མ་བྱས་ན་ཨ་ནི་ཅིག་རྩ་བ་ཉིད་ནས་མི་འགྲིག་ཚུལ་གྱི་གནས་ཚུལ་དེ་འདྲ་བཞག་པའི་གི་རྒྱུ་མཚན་གྱིས་ཁོང་ཚོ་གི་ད་འཛིན་བཟུང་བྱེད་མི་ཐུབ་ཟེར་ན་རེད། ཡང་ན་འཛིན་བཟུང་བྱེད་ཡ་ལ་ངོས་ལེན་མ་བྱེད་ཡ་གི་རྒྱུ་མཚན་ཟེར་ན་གཙོ་བོ་དེ་འདྲ་ཅིག་ཐུག་ཡོད་པ་དེ་ཅིག་བཤད་བསྡད་པའི་ཆགས་ཡོད་རེད། དེ་ཡིན་ཙང་མ་ད་ད་རེས་ཁོ་ཕ་གི་ལ་ཅིག་ཁོ་གཉིས་མཉམ་དུ་རྒྱལ་ཁབ་གཉིས་དེ་ཕ་གི་ལ་ཅིག་འཛོམས་རྒྱུ་གི་ཐོག་ནས་བཤད་པ་ཡིན་ན་བཤད་པའི་ཆ་ནས་ད་སོག་པོ་རྒྱལ་ཁབ་ཟེར་གྱི་དེ་ངས་གོང་དུ་ཞུས་པ་ནང་བཞིན་ཧ་ཅང་གི་རྒྱལ་ཁབ་ཆུང་ཆུང་ཆབ་སྲིད་རིགས་མ་གང་གི་ཐོག་ནས་བཤད་ན་དངོས་གནས་དྲང་གནས་ཧ་ལས་པ་གི་ཆུང་ཆུང་ཡོད་རེད་བ། ད་འདས་ཟིན་པའི་གི་འདས་ཟིན་པ་རེད། ཁོ་ཆིང་གེ་སི་ཁཱན་ལབ་ཡ་ད་དེ་ཚོ་གོ་ཟིན་ན་དམིགས་བསལ་གི་ད་མ་གཏོགས་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ད་ཅིག་ལོ་རྒྱུས་ལྡན་པ་གི་རྒྱལ་ཁབ་ཅིག་མ་རེད། ཡིན་ན་ཡང་ད་དེ་རིང་ཁ་སང་གི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གི་ཡར་ཐོན་ཅན་གི་རྒྱལ་ཁབ་དེ་ཚོ་གི་ཐོག་ནས་བསྡུར་ནས་བཤད་པ་ཡིན་ན་ད་གང་ཡང་ཅི་ཡང་མིན་པའི་གི་གང་ད་དེ་འདྲ་ཅིག་རྒྱལ་ཁབ་ཅིག་རེད་བ། དེ་ཡིན་ཙང་པ་ད་ད་རེས་ཕ་ནང་འགྲོ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཁོ་གཉིས་བར་ལ་གཙོ་བོ་དེ་ཚོང་འབྲེལ་གྱི་ཐོག་ནས་རེད་བསྡད་པ་རེད། ད་ཚོང་འབྲེལ་གྱི་ཐོག་ནས་བཤད་Economic Industry Project ལབ་ཡ་ཅིག་རེད་བ། ད་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་བཟོ་ལས་ཀྱི་ད་ཁོ་གཉིས་ཀྱི་འཆར་གཞི་ཟེར་ཡ་ཅིག་རེད་བ། ཁོ་གཉིས་བར་ལ་ད་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་བཟོ་ལས་དེ་འདྲ་གི་རིགས་ནས་ཐོག་ནས་དེ་ནས་འཕེལ་རྒྱས་ཆེ་གཏོང་རྒྱུ་དང་འབྲེལ་བ་ཆེ་བྱེད་རྒྱུ་ཟེར་གཙོ་བོ་དེ་གི་ཐོག་ལ་ཐུག་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ནང་ལོགས་ནས་ཁོང་ཚོ་གི་ཆ་རྐྱེན་མང་པོ་ཡོད་པ་ཅིག་བཤད་ཡོད་རེད། ཁོ་གཉིས་བར་ལ་ད་དམིགས་བསལ་གྱི་ཕར་ཚུར་གྲོས་འཆར་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་དེ་ནང་ལོགས་གཙོ་བོ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་རླངས་རྫས་ཀྱི་ད་ལྟ་སྦུ་ག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་Gas Pipeline ལབ་ཡ་དེ་རེད། ད་དེ་འདྲའི་ཁོ་གཉིས་བར་ལ་ད་འཛུགས་སྐྲུན་བྱེད་འཆར་ཡོད་པའི་གི་དེ་འདྲ་ཅིག་གནས་ཚུལ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་མཐུན་ལམ་འདྲ་དེ་ཡིན་ན་གཙོ་བོ་དེ་ག་བ་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་དང་རྒྱ་ནག་རྒྱ་ནག་ནས་ཨ་ནི་སོག་པོ་ད་དེ་ཚོ་ཡིན་པ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ག་རེ་ལབ་དགོས་རེད་ཅིག་ རླངས་རྫས་འདི་གི་ཕར་ཚུར་མཁོ་སྤྲོད་བྱེད་ས་ད་དེ་ཚོ་ཡིན་ན་མང་ཆེ་བ་ཅིག་ས་འོག་ལས་ད་སྦུ་གུ་ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་སྦུག་ལམ་དེ་འདྲ་བཙུགས་ནས་དེ་ནས་ཕར་ཚུར་འདྲེན་འཇོག་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཁོ་གཉིས་བར་ལ་རྩུབ་ཆག་བྱས་ནས་ད་དེ་ལོ་རེ་རེ་ནང་ལོགས་དེའི་གི་ལྗིད་ཚད་ཀྱི་ཚད་གཞི་ཅིག་ཡོད་རེད་བ། ཁུ་བིག་མི་ཊར་ལབ་ཡ་ཅིག་ད་དེ་འདྲ་ཡིན་ན་ལོ་རེ་རེ་ནང་ལོགས་ཁོ་གཉིས་བར་ལ་ཅིག་གཏོང་ཡ་དམིགས་བསལ་ཁོ་གཉིས་བར་ཟེར་ནས་གཙོ་བོ་ར་ཤི་ཡ་གི་ཕར་མཚོ་བོད་ནང་ལོགས་གཏོང་གི་ཡོད་པ་དེ་བཤད་གི་ཡོད་རེད་བ། ད་རྒྱུ་མཚན་གཙོ་བོ་དེ་ཁོ་ར་ཤི་ཡ་དེ་ད་ཅིག་དམིགས་བསལ་གྱི་མཐུན་རྐྱེན་དེ་ཚོ་གི་ཐོག་ནས་འབྱུང་ཁུངས་འདྲ་ཆགས་འདུག་རེད་བ། དེ་ཡིན་ཙང་པ་ལོ་གཅིག་ནང་ལོགས་ག་ཚད་གཏོང་འཆར་ཡོད་རེད་ཟེར་ན་ད་ལྟ་ཁུ་བིག་མི་ཊར་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ལོ་གཅིག་ནང་ལོགས་ལ་ཐེར་འབུམ་50་ཐམ་པ་གཏོང་ཡ་གི་དེ་འདྲ་གི་ཆགས་ཀྱི་ཡོད་པ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་ཡ་མ་ལབ་ཡ་དེ་ནས་རྒྱ་ནག་ལ་གཏོང་དེ་ནས་རྒྱ་ནག་ནས་ཕར་སོག་པོ་རྒྱལ་ཁབ་ནས་གཏོང་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཁོ་གཉིས་བར་ལ་དམིགས་བསལ་གྱི་ག་རེ་ལབ་དགོས་རེད། ཁྲིམས་འཆར་ད་རེད། ཁྲིམས་འཆར་ཟེར་རེད། ད་ཁོ་གཉིས་བར་ལ་མོས་མཐུན་འདི་གི་ཁྲོད་ནས་གལ་ཆེ་ཤོས་ཅིག་གི་གནད་དོན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་གློག་དང་དེ་འདྲ་གི་ཐོག་ནས་བཤད་ན་སོག་པོ་རྒྱལ་ཁབ་དེ་ལ་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། དཔེར་ན་རྒྱ་གར་སོགས་དང་འདྲ་ད་དེ་འདྲ་དེ་རྒྱ་གར་རྒྱལ་ཁབ་དང་མ་འདྲ་བ་སོག་པོ་རྒྱལ་ཁབ་ཡིན་ན་ཡང་ཅིག་ས་ཆ་གི་གནས་བབ་ཀྱི་ཐོག་ནས་ཡིན་ན་ཁ་མཐོན་པོ་ཆགས་ཚར་དུས་ད་དེ་དམིགས་བསལ་གྱི་གནམ་གཤིས་གྲང་མོ་ཧ་ལས་པ་གི་རང་བཞིན་ཡོད་བསྡད་པ། ད་དགུན་ཁ་དེ་ཚོ་ཡིན་ན་ཧ་ལས་པ་གི་གནམ་གཤིས་གྲང་མོ། དཔེར་ན་རྦད་ཁོ་རང་ཅི་ག་རེ་ལབ་དགོས་རེད་ཀྱི། ད་ང་ཚོ་བཤད་བསྡད་ཡ་གི་ནང་ནས་མའི་ནས་ལབ་ཡ་ཅིག་ཡོད་རེད་བ། ད་མཐུན་པ་དང་མི་མཐུན་པའི་གི་རྐྱེན་གཉིས་ཡོད་རེད་བ། པོ་སི་ཊིབ་ནེ་གེ་ཊིབ་ལབ་ཡ་ད་དེ་འདྲ་གི་བཟོ་ལྟ་འདྲ་ཅིག་མི་མཐུན་པའི་གི་ཕྱོགས་སུ་ལ་མར་འགྲོ་ཡ་ཡིན་ན་དེ་གི་ཚད་གཞི་འདྲ་ཡིན་ན་རྦད་དེ་40་ཚད་སླེབས་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད་རེད། ཁོང་ཚོ་ས་གནམ་གཤིས་གྲང་མོ་དེ་འདྲ་ཆགས་ཡོད་བཤད་ཡོད་རེད། དེ་ཙམ་པ་ཨ་ནི་རྒྱུན་ལྡན་གྱི་ཐོག་ལ་གནམ་གཤིས་སྤྱིར་བཏང་གི་གྲང་མོ་ཧ་ཅང་ཆེན་པོ་ཡིན་རེད། ད་གློག་གི་རིགས་དེ་ཚོ་ཡིན་ན་ཧ་ལས་པ་གི་མཐུན་རྐྱེན་ཆེན་པོ་དགོས་པའི་གི་དེ་འདྲ་གི་རྒྱལ་ཁབ་ཅིག་ཡིན་པ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་བརྟེན་ས་གཙོ་བོ་དེ་ར་ཤི་ཡ་ཡིན་ཚར་དུས་དེ་ནི་ཁོང་ཚོ་གི་ར་ཤི་ཡ་དགྲ་ཟ་རྒྱུ་དེ་ཅིག་བྱས་པ་ཡིན་ན་དེ་ནི་ཁོང་ཚོ་རྒྱལ་ཁབ་དེ་ཉམས་ཡ་ཡིན་པ་དེ་བརྒྱ་ཆ་100་ནས་100་ཐུག་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ཕྱི་འཛམ་བུ་གླིང་ནས་རྒྱལ་ཁབ་སུ་དང་སུ་འདྲ་ཅིག་ཡིན་ན་སོ་སོ་ཁེ་ཕན་དེ་དང་པོ་བལྟ་རྒྱུ་རེད་མ་གཏོགས་པའི་གི་དེ་ནི་གཞན་པ་བདེ་སྡུག་དང་ཟེར་རྒྱུ་དེ་ཅིག་མང་པོ་བཤད་དུས་ཁ་བཤད་ནི་རེད་མ་གཏོགས་པའི་གི་དོན་དངོས་ཐོག་ལ་འཛིན་གི་ཡོད་རེད་ཟེར་ན་འཛིན་གི་མེད་པ་དེ་ད་བརྒྱ་ཆ་100་ནས་100་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་དེ་ནི་ང་ཚོ་བོད་མི་རིགས་ཀྱི་གནད་དོན་ཡ་ང་བ་འདི་འདྲ་ཡིན་ན་ད་ད་ལྟ་བར་དུ་འདི་འདྲ་ཟེར་ན་ལྷག་སོང་བ་རེད། ལྷག་སོང་བའི་རྒྱུ་མཚན་དེ་ད་དེ་འདྲ་ཟེར་ནས་ཁོ་རྒྱལ་ཁབ་སོ་སོ་གི་ཁེ་ཕན་དེ་དང་པོ་འཛིན་ནི་རེད་མ་གཏོགས་པའི་གི་མི་རིགས་གཞན་པ་གི་གནད་དོན་ལྟ་རྒྱུ་ཟེར་ནས་ང་མི་དཔེར་ན་ང་ཚོ་བོད་པ་གི་གནད་དོན་དེ་ཚོ་འཛིན་རྒྱུ་ཟེར་ནས་གལ་ཆེན་པོ་འཛིན་ནས་ཀྱི་ཁོང་ཚོ་གི་ལག་བསྟར་བྱེད་རྒྱུ་ཟེར་ན་ཡོང་གི་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ནི་ད་ཅི་ད་རུང་ཡིན་ན་ང་ཚོ་གི་གནས་སྟངས་ཡ་ང་བོ་ད་འདི་འདྲ་ཟེར་ནས་ལྷག་བསྡད་གི་འདུག་བ། དེ་འདྲ་ཙམ་པ་གཙོ་བོ་དེ་སོ་སོ་ངོས་ནས་འཇོན་དགོས་རེད་ཟེར་གྱི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་བསྡད་པ་རེད། འོ་དེ་འདྲ་རེད། དེ་འདྲ་ཙམ་པ་ད་གང་ལྟར་ད་རེས་ཀྱི་ཝ་ལ་ཏི་མེ་ཕུ་ཏིན་སོག་པོ་རྒྱལ་ཁབ་ནང་ལ་འདི་འདྲའི་འགྲོ་རྒྱུ་དེ་འདྲ་ཡིན་ན་ད་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་མང་པོ་གི་ཧ་ལས་པ་གི་དགག་པ་ཆེན་པོ་བརྒྱབ་སྟེ་བརྒྱབ་ཡ་དེ་གཙོ་བོ་ད་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་གི་ངོས་ནས་ཁོ་དེ་སྔོན་བཟུང་ཆོག་ཡ་ལ་ད་རྒྱལ་ཁབ་ག་བ་ཅིག་ནས་ཡིན་ན་དེ་ནང་སླེབས་སོང་ན་འཛིན་བཟུང་ཆོག་ཡ་ལ། ཁོང་ཚོ་ལ་དབང་ཚད་ཆ་ཚང་ཡོད་པ་དེ་གསལ་བསྒྲགས་གཏོང་བ་དང་ཁོང་ཚོ་གི་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱས་པ་དང་མཉམ་དུ་དམིགས་བསལ་གྱི་ནི་ད་རེས་ཀྱི་སོག་པོ་རྒྱལ་ཁབ་དེ་འདྲ་ཡིན་ན་ཁོ་དེའི་གི་ཚོགས་མི་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་ཚོགས་མི་ཅིག་གི་ནི་ཅིག་ད་རེས་ཀྱི་ཅིག་ཆི་ཟེར་གི་རེད་གོ། ཉེས་ཅན་པ་འདི་འདྲ་ཅིག་ལ་ཅིག་ཕེབས་བསུ་དྲང་མོ་ཞུ་རྒྱུ་དེ་གི་ཡིན་ན་ད་དེའི་གི་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་རྒྱུ་དེ་ནུས་པ་རྩ་བ་ཉིད་ནས་མེད་པ་དང་དེ་ད་ག་ཚོད་ཁ་ཙམ་རེད་མ་གཏོགས་པའི་གི་དེ་ནས་ལག་ལེན་བཀོད་རྒྱུ་མེད་པ་དེ་ནི་མི་ཚོ་གི་ཡིན་ན་དེ་མ་འོངས་པ་ལ་ཅིག་ཆ་འཇོག་བྱེད་ས་མེད་པ་གི་ནུས་པ་མེད་པ་གི་དེ་འདྲ་གི་ངོ་ཚ་ཡོད་གི་ད་ཅིག་ཚོགས་པ་ཅིག་ཆགས་རྒྱུ་ཡིན་པ་ལ་ཉེན་ཁ་ཆེན་པོ་འདུག་ཟེར་ཡ་གི་གང་ལྟར་དེ་འདྲ་གི་དགག་པ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་པའི་གནས་ཚུལ་དེ་འདྲ་ཐོན་ཡོད་རེད། འོ་དེ་འདྲ་རེད། དེ་ཡིན་ཙང་བ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་སུ་གསར་འགྱུར་ཐོན་སོང་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོང་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།